ད་འདི་གལ་ཆེན་པོ་ཞེ་པོ་རེད། འདི་གསུངས་འདུག་བ། ཁྱེད་རང་གི་ཕྲུ་གུ་རྣམས་ཁྱེད་རང་གི་མ་འོངས་པའི་མི་བུ་རྩ་ཆེ་ཤོས་ཡིན་པས་ཟེར་བ། ཁོང་ཚོ་ལ་ཤེས་ཡོན་འཐུས་ཚང་ཅིག་སྤྲད་དགོས་ཀྱི་རེད་ཟེར་འདི་ནེ་རུ་ཅིག་འདི་གསུངས་པ་རེད། ཧ་ལས་པ་གལ་ཆེན་པོ་རེད་བ། མི་དངོས་གནས་དྲང་གནས་ཞེ་དྲག་གི་གཟིགས་རྒྱང་ཆེན་པོའི་བསམ་བློ་རེད། འདི་རེད་བ། དེ་དུས་བཙན་བྱོལ་སྐྱབས་བཅོལ་ལ་ཕེབས་མཁན་གྱི་སྐྱབས་བཅོལ་བོད་མི་ན་གཞོན་དེ་གའི་ཐད་ལ་ཤེས་ཡོན་གྱི་སློབ་སྦྱོང་སྤྲད་ཐུབ་མེད་ན། ད་ད་ལྟའི་མི་ཐོག་དེ་གའི་འདི། ད་ལྟ་མི་ཐོག་འདི་ད་སྐབས་དེ་དུས་སློབ་གྲྭ་འཛུལ་ཞུགས་བྱེད་མཁན་གྱི་མི་ཐོག་དེ་རེད་པ། བྱས་ཙང་དེ་གི་མི་ཐོག་དེ་གའི་དེ་ལ་ཤེས་ཡོན་གྱི་གོ་སྐབས་རྩ་ནས་རག་མེད་ན། ད་ལྟའི་ང་ཚོའི་གནས་སྟངས་དེ་ག་འདྲ་ཅིག་ཡོང་ས་རེད། དེ་རེད་པ། བྱས་ཙང་དངོས་གནས་ཧ་ལས་པའི་གཟིགས་རྒྱང་ཆེན་པོ་རེད། གཟིགས་རྒྱང་ཆེན་པོ་ཡིན་ཙང་ཁོ་རང་གི་ཁ་ནས་ཞལ་ནས་བཀའ་མོལ་འདི་གསུངས་པ་ཙམ་མ་ཟད་པར་ལག་ལེན་རང་གི་སྒང་ནས་ཨ་ནི་བོད་ཕྲུག་དེ་གའི་དེ་སློབ་སྦྱོང་བྱེད་སའི་ཆེད་དུ་ཆེད་མངགས་དུ་ཟུར་དུ་ཨ་ནི་སློབ་གྲྭ་བཙུགས་པ་རེད་པ། བོད་མིའི་སློབ་གྲྭ་བཙུགས་ནས་Central School for Tibetan དེ་གའི་དེ་བཙུགས་ནས་བཙུགས། དེ་གའི་དེ་ཡང་དེ་གའི་དེ་ལ་དམིགས་བསལ་གྱི་རྒྱ་གར་གཞུང་གི་ཨ་ནི་Tibetan School Society ཟེར་ནས་ཁོ་རང་འཛིན་སྐྱོང་གི་ཚན་པ་ལོགས་སུ་བཙུགས་ནས་ཨ་ནི་དེ་གའི་བཙུགས་པ་རེད། འདུག་བཙུགས་པ་རེད། ཨ་ནི་དེ་ནས་བྱས་ནས་2059་གི་སྤྱི་ཟླ་6་པའི་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་མ་སུ་རི་ལ་བཞུགས་བསྡད་པའི་སྐབས་ལ། བོད་ཀྱི་ནང་ལ་གནས་ཚུལ་ག་རེ་བྱུང་བ་དེ་གའི་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་གཅིག་གི་ངོ་སྤྲོད་ཅིག་གནང་ཡས་ཀྱི་ཆེད་དུ་གསར་འགོད་གསལ་བསྒྲགས་ཅིག་གནང་བ་རེད། དེ་དུས་ཕལ་ཆེར་འཛམ་བུ་གླིང་གི་ཨ་ནི་ཚགས་ཤོག་སྐད་གྲགས་ཆེ་ཁག་མ་འདྲ་བ་130་ཡས་མས་ཅིག་ཕེབས་ཡོད་ས་རེད། ཕེབས་པ་ཡིན་ཙང་དེ་གའི་གི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། དོན་ཚན་17་དང་པོ་ག་འདྲས་བཞག་དང་། ཨ་ནི་དོན་ཚན་17་བཞག་པ་དེ་གའི་དེ། དོན་ཚན་དེ་གའི་དེ། རྒྱ་མི་དང་མཉམ་དུ་ལ་མཉམ་རུབ་བྱས་ནས་ལག་ལེན། ག་རེ་ཟེར་དགོས་རེད། ལག་ལེན་འཁེལ་ཡག་གི་འབད་རྩོལ་བ་ག་འདྲས་གནང་སྟངས། ཨ་ནི་མཐའ་མ་59འི་གནས་སྟངས་ག་འདྲས་བྱུང་སྟངས། ཨ་ནི་བོད་ནང་ལ་རྒྱ་མི་གིས་དྲག་རྩུབ་དང་མི་བསད་ཁྲག་སྦྱོར་ག་འདྲས་བྱེད་ཀྱི་ཡོད་སྟངས་དེ་གའི་དེ་མར་གསལ་བསྒྲགས་རོ་ཅིག་གནང་བ་རེད། གནང་བ་རེད་དེ། གནང་བ་རེད། ཡིན་ན་ཡང་དེ་གི་གོང་མ་དེ་ལ་རྒྱ་གར་གཞུང་གིས་ག་རེ་གསུངས་པ་རེད་ཟེར་དུས་ཙང་འདི་གསུངས་འདུག་བ། ཨ་ནི། ད་དེ་རྒྱ་གར་གཞུང་ཁག་ཡོད་མ་རེད། དེ་འདྲས་ཅིག་གནང་བ་ཡིན་ཙང་འཛམ་བུ་གླིང་སྐད་གྲགས་དེ་བྱུང་བ་ཡིན་ཙང་། ཨ་ནི། ལྡི་ལི་ལ་ཡོད་མཁན་གྱི་རྒྱ་མིའི་གཞུང་ཚབ་ཀྱིས་སྐད་ལོག་དང་པོ་ཁོས་རྒྱག་གི་རེད་བ། དེ་ཁོས་སྐད་ལོག་རྒྱག་ཡ་དེ་ཁོ་རང་ལས་འགན་རེད། ཁོས་སྐད་ལོག་དཔེ་ངུ་སྐད་ཁོ་རང་རྒྱབ་ཡོད་རྒྱུ་རེད། རྒྱབ་པ་ཡིན་ཙང་རྒྱ་གར་གཞུང་གིས་ལན་ཞིག་རྒྱག་དགོས་རེད་བ། ཨ་ནི་དེ་རྒྱ་གར་གཞུང་ག་རེ་གསུངས་པ་རེད་ཟེར་དུས། ཨ་ནི། ཏཱ་ལའི་བླ་མས་ཨ་ནི་བཙན་བྱོལ་བོད་གཞུང་ང་ཚོས་ངོས་ལེན་བྱེད་ཀྱི་མེད་བྱས་པ་རེད། དེ་དུས་ཡང་ད་ག་གསུངས་པ་རེད། ཨ་ནི་དེ་ནས་བྱས་ནས་བོད་གཞུང་ད་ལྟ་བར་དུ་རྒྱལ་ཁབ་སུ་གཅིག་གིས་བཙན་བྱོལ་གཞུང་ཡིན་པ་ངོས་ལེན་ཡོད་མ་རེད། རེད་པ། དེ་མེད་སྟངས་དེ་དེ་འདྲ་སེ་སྔ་ཕྱི་རིམ་པ་བྱུང་བ་རེད། ཡིན་ན་ཡང་བཙན་བྱོལ་བོད་གཞུང་འདི་མུ་མཐུད་ནས་ཚུགས་པ་དེ་གི་གལ་གནད་ཆེ་ཤོས་དེ་ག་རེ་རེད་ཟེར་ན། རྒྱ་མི་གིས་དོན་ཚན་17་དེ་ཨ་ནི་བོད་པ་ལ་ཁས་ལེན་བྱེད་རུ་བཅུག་པའི་ཐོག་ནས། ཨ་ནི་བོད་དེ་རྒྱ་མི་དོན་ཚན་17་གྱི་ནང་ནས་དོན་ཚན་དང་པོ་དེ་གི་ནང་ལ་འདི་རེད་བ། མེས་རྒྱལ་ཁྱིམ་ཚང་ཆེན་པོའི་ནང་ལ་ལོག་རྒྱུ་ཟེར་དེ་རེད་བ། དེ་རེད། བྱས་ཙང་ཁོ་རང་གིས་དོན་ཚན་17་འདི་གི་འབད་རྩོལ་ག་རེ་རེད་ཟེར་དུས་ཙང་ནས་དོན་ཚན་17་འདི་ག་རེ་ཟེར་དགོས་རེད། ཁ་ལ་འཁྱེར་ནས་ཨ་ནི་བོད་པ་དེ་གྱད་བོད་རེད་བ། རྒྱ་ནག་གི་ནང་ལ་འདོད་མོས་བཞིན་དུ་བོད་པ་རང་གི་འདོད་མོས་ཀྱི་ཐོག་ནས་རྒྱ་ནག་ལ་མར་རྒྱ་ནག་མཉམ་དུ་ལ་འཛུལ་ཞུགས་བྱས་ནས་ཟླ་སྒྲིལ་བྱས་པའི་དེ་གི་བཟོ་ལྟ་བསྟན་ཡ་རེད་བ། དེ་གི་རྣམ་པ་བསྟན་ཡ་རེད། དེ་བསྟན་མ་ཐུབ་པ་རེད། དེ་བསྟན་མ་ཐུབ་པའི་ཆ་ནས་བོད་གཞུང་དེ་ཨ་ནི་རྒྱ་མི་གི་དྲག་རྩུབ་དང་དྲག་གནོན་གྱི་ཐོག་ནས་ལྷ་ས་ལ་གནས་མ་ཐུབ་པ་བྱས་ནས་ཚུར་ཕྱི་ལོགས་ལ་བྲོས་དགོས་ཡ་གི་གནས་ཚུལ་ཅིག་བྱུང་པ་དེ་གི་རྒྱུན་ད་ལྟ་བར་དུ་ཡོད་པ་ཡིན་ཙང་། ཨ་ནི་ད་བོད་དེ་རྒྱ་མི་གི་དྲག་པོའི་དཔུང་འཇུག་བྱས་པའི་ཨིན་ཇི་སྐད་ལ་occupied རེད་བ། Military occupied གི་གནས་སྟངས་ཡིན་པ་དེ་འཛམ་བུ་གླིང་ནང་ལ་ངོ་འཕྲོད་པ་རེད། ངོ་སྤྲོད་བྱེད་ཐུབ་པ་ཅིག་བྱུང་བ་རེད་བ། དེ་རེད། དེ་རེད། དེ་གལ་ཆེ་ཤོས་གཅིག་རེད། དེ་ནས་ད་དེ་ནས་ང་ཚོ་དེ་ནས་མར་ད་ང་ཚོ་དོམ་རབ་གཅིག་བརྒྱབ་ན། དང་པོ་བཙན་བྱོལ་གཞུང་དེ་རེད་བ། བཙན་བྱོལ་གཞུང་དེ་ཨ་ནི་ལྷུན་རྩེ་རྫོང་ལ་ཚུགས། དེ་ནས་ཨ་ནི་མ་སུ་རི་ལ་ཕེབས། མ་སུ་རི་ནས་ཡར་རྡ་རམ་ས་ལ་ཕེབས། ཨ་ནི་དེ་འདྲས་ཀྱི་ མ་སུ་རི་དེ་གི་བཙན་བྱོལ་གཞུང་དེ་སྔ་མོའི་གཞུང་དང་མ་འདྲ་བའི་ཁྱད་ཆོས་གཅིག་ག་རེ་ཟེར་ན་འདི་རེད། 60་ཐམ་པའི་ལོ་ལ་ཟླ་བ་དང་པོའི་ནང་ལ་རྡོ་རྗེ་གདན་ལ་འདི། ཆོལ་གསུམ་མི་མང་སྣ་བརྒྱའི་ཐུགས་རྗེ་ཕུལ་ཟེར་འདུག་བ་དེ། ཆོལ་ཁ་གསུམ་གྱི། རྡོ་རྗེ་གདན་ལ་ཆོལ་ཁ་གསུམ་གྱི་འཐུས་མི་ཚོགས་ནས་ཨ་ནི་མནའ་ཅིག་བསྐྱལ་བ་རེད། མནའ་བསྐྱལ་ཐུགས་རྗེ། མནའ་དེ་གི་ག་རེ་བསྐྱལ་བ་རེད་ཟེར་དུས་ཙང་ནས་ཨ་ནི། ཆོལ་གསུམ་གཅིག་ཏུ་དྲིལ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་གཞུང་དེའི་འོག་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ནས་མནའ་དེ་རེད། དེ་དམ་བཅའ་ཕུལ་བ་རེད། དེ་དམ་བཅའ་ཕུལ་བ་དང་མཉམ་དུ་ལ་ཨ་ནི། ཆོལ་གསུམ། ཆོལ་ཁ་གསུམ་ཆོལ་གསུམ་གྱི་ཨ་ནི་འཐུས་མི། སྤྱི་འཐུས་དང་པོ་འགོ་བཙུགས་ནས་སྤྱི་འཐུས་མི་10་བདམས་ཡས་དེ་རེད་བ། ང་ཚོ་རེད་བ། སྤྱི་འཐུས་མི་10་རྡོ་རྗེ་གདན་ལ་བདམས་པ་དེ་སྤྱི་ཟླ་9་པའི་ཚེས་2་ལ་སྤྱི་འཐུས་དམ་བཅའ་དང་པོ་ཕུལ་ཡས་དེ་ད་ལྟ་ང་ཚོ་ད་སྤྱི་འཐུས་ཀྱི་བྱུང་རིམ་ནང་རིམ་པ་དང་པོ་དེ་རེད་བ། འདི་བཙན་བྱོལ་བོད་འདི་དམངས་གཙོའི་ངོ་བོ་ལ་འགྱུར་ཡས་ཀྱི་གོམ་པ་དང་པོ་དེ་རེད། རེད་བ། བཙན་བྱོལ་བོད་གཞུང་འདི་དམངས་གཙོའི་ངོ་བོ་ལ་འགྱུར་ཡས་ཀྱི་གོམ་པ་དང་པོ་དེ་རེད། དེ་ནས་ལས་ཀ་གཉིས་པ་འདི་ཨ་ནི་བཙན་བྱོལ་གཞུང་གི་དམངས་གཙོའི་ངོ་བོ་ལ་འགྱུར་ཡས་ཡིན་ཙང་ད་དམངས་གཙོའི་ངོ་བོ་གཅིག་དང་ཨ་ནི་ཁྲིམས་ཀྱི་ཁྲིམས་ལུགས་དང་ལྡན་པའི་འཛིན་སྐྱོང་གཅིག་གི་ངོ་བོ་ལ་འགྱུར་ཡས་ཡིན་ཙང་ཨ་ནི་བཅའ་ཁྲིམས། མ་འོངས་བོད་ཀྱི་བཅའ་ཁྲིམས་དེའི་སྙིང་དོན་དེ་61་ལོ་ལ་གཏན་འབེབས་བྱས་པ་རེད། ཨ་ནི་མ་འོངས་བོད་ཀྱི་བཅའ་ཁྲིམས་དེ་ཆ་ཚང་དེ་63་གི་ལོ་ལ་ཕྱོགས་སྒྲིག་བྱས་ནས་པར་སྐྲུན་བྱས་བསྡད་ཡོད་པ་དེ་རེད། ད་ཡིན་ནའང་མ་འོངས་བོད་ཀྱི་བཅའ་ཁྲིམས་དེ་63་ལ་ཕྱོགས་སྒྲིག་བྱས་ནས་གཏན་འབེབས་བྱས་པ་རེད་དེ། ཡིན་ནའི་དེ་དུས་ལམ་སང་ལག་ལེན་ལ་འཁེལ་ཡས་ཀྱི་གནས་སྟངས་མེད་པ་ཡིན་ཙང་དེ་ལམ་སང་ལག་ལེན་ལ་འཁེལ་མ་ཐུབ་པ་བྱས་ནས་རེད་པ། མ་འཁེལ་བ་བྱས་ནས། བྱས་ཨ་ནི་མ་འོངས་པར་གནས་སྟངས་དེ་ལག་ལེན་ལ་འཁེལ་ཡས་ཀྱི་དུས་ཚོད་ཅིག་བྱུང་སོང་ན་དེ་དུས་ལག་ལེན་བསྟར་ཆོག་ཆོག་གི་གནས་སྟངས་དེ་རེད་པ། འདི་གྱད་དེ་ད་བཙན་བྱོལ་བོད་གཞུང་དེ་མང་གཙོའི་ངོ་བོ་ལ་མར་རྣམ་པ་ལ་འགྱུར་སྟངས་དེ་བང་སྒྲིག་འགྲོ་དགོས་པ་རེད། རེད་པ། ད་དེ་འདྲ་བྱས་ནས་ཡོང་དེ་ཉིད་ཀྱི་བཙན་བྱོལ་བོད་གཞུང་དེ་ཨ་ནི། 1991་གི་ལོ་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་གཏན་འབེབས་བྱས་པ་རེད། 63་ལ་ཡོད་པའི་མ་འོངས་བོད་ཀྱི་རྩ་ཁྲིམས་འདི་གཞི་ལ་བཞག་པའི་ཐོག་ནས། ད་ལྟ་བཙན་བྱོལ་ལ་ཡོད་པའི་གནས་སྟངས་འདི་ལ་ལག་ལེན་ལ་འཁེལ་ཐུབ་ཡས་ཀྱི་ཁྲིམས་ཅིག་བཟོས་པ་འདི་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་རེད། བཅའ་ཁྲིམས་དེ་རེད། བཅའ་ཁྲིམས་འདི་གཏན་འབེབས་བྱས་པ་དེ་ནས་བྱས་ནས་ད་ལྟ་བར་དུ་ཨ་ནི་བཅའ་ཁྲིམས་ཁྲིམས་འདི་གི་འོག་ལ་ང་ཚོ་བཙན་བྱོལ་བོད་གཞུང་གི་ད་འཛིན་སྐྱོང་མ་ལག་དང་བཅས་པ་རེད་པ། འགོ་བཀའ་ཤག་ནས་བྱས་ནས་མ་གི་ཨ་ནི་གཞིས་ཆགས་ཁག་དང་ནང་ལས་ཁུངས་ཆུང་དག་ག་རེ་ཡོད་ན་དེ་གྱད་དེ་ཆ་ཚང་གཅིག་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་འོག་ལ་འགྲོ་ཡ་ཆ་ཚང་གཅིག་ཆགས་པ་རེད་ད། རེད་པ། དེ་ཆགས་པ་རེད། དེ་ཧ་ལས་པ་གལ་ཆེན་པོ་རེད་པ། ང་ཚོ་རེད་པ། དེ་རེད། དེ་ནས་བཅའ་ཁྲིམས་དེ་ཆགས་པ་དེ་གི་ཁྱད་པར་ཆེན་པོ་གཅིག་ག་རེ་བྱས་པ་རེད་ཟེར་དུས་ཙང་ནས། དེ་གི་སྔོན་ལ་ཡོད་པའི་སྤྱི་འཐུས་དེ་གྱད་དེ་ཁྲིམས་བཟོ་ལྷན་ཚོགས་ཆགས་བསྡད་ཡོད་མ་རེད། རེད་པ། ཁྲིམས་བཟོ་ལྷན་ཚོགས་ཆགས་བསྡད་ཡོད་མ་རེད། ད་91་ནས་སྤྱི་འཐུས་ཀྱི་གྲངས་འབོར་སྤར་ནས་ཨ་ནི་སྤྱི་འཐུས་དེ་གྱད་དེ་ཁྲིམས་བཟོ་ལྷན་ཚོགས་ཆགས་པ་རེད། རེད་པ། ད་ད་ལྟ་ང་ཚོ་འདི་བྱས་ལ་ང་ཚོ་པར་ཅིག་སྟོན་གྱི་ཡིན། རེད་པ། ཁྲིམས་བཟོ་ལྷན་ཚོགས་ཟེར་དུས་ཙང་ནས་ད་བཙན་བྱོལ་བོད་གཞུང་གི་ལས་དོན་ག་འདྲས་ཤིག་བྱེད་ཀྱི་འདུག་དགོས་ཀྱི་ཡོད་ནའི་རེད། ཁྲིམས་ག་འདྲས་ཤིག་བཟོ་གི་ཡོད་ནའི་དེ་སྤྱི་འཐུས་ཀྱིས་གཏན་ལ་ཕབ་ཀྱི་ཡོད་རེད། རེད་པ། དེ་རྒྱལ་ཁབ་རང་བཙན་ཚོ་ཡོད་མཁན་གྱི་པར་ལི་མེན་གྱི་ཆེད་ལས་ཀ་ད་ག་རང་བྱེད་ཀྱི་ཡོད་རེད། རེད་པ། པར་ལི་མེན་གྱི་ཁྲིམས་གཏན་འབེབས་བྱེད་ཀྱི་ཡོད་རེད་པ། འོ་དེ་རེད། དེ་ཡིན་ཙང་སྤྱི་འཐུས་དེ་ཁྲིམས་བཟོ་ལྷན་ཚོགས་ཆགས་པ་རེད། རེད་པ། དེ་ནས་2001་ནས་འགྱུར་བ་ག་རེ་ཕྱིན་པ་རེད་ཟེར་དུས་ཙང་ནས་ཨ་ནི་མང་ཚོགས་ཀྱིས་འོས་འདེམས་བྱས་པའི་བཀའ་བློན་ཁྲི་པ་དེ་བསྐོ་བཞག་བྱས་པ་རེད། རེད་པ། དེ་བསྐོ་བཞག་བྱུང་བ་རེད། འདི་འགྱུར་བ་ཆེན་པོ་རེད། འདི་གྱད་ལ་མར་བྱུང་རིམ་དོ་དུས་མ་གཏོགས་ང་ཚོ་ཆ་ཚང་འགྲོ་ཡ་ཡོང་མ་རེད་པ། དེ་རེད། དེའི་གི་སྔོན་ལ་འདི་ག་རེ་ཡོད་ཟེར་དུས་མང་ཚོགས་ཀྱིས་བསྐོས་པའི་བཀའ་བློན་ཁྲི་པ་དེ་གིས་ཁོ་རང་གི་འོག་ལ་ཕྱག་ལས་གནང་མཁན་གྱི་བཀའ་ཤག་དེ་གྱད་དེ་བཀའ་བློན་ཁྲི་པ་འདི་གིས་མང་ཚོགས་ཀྱིས་བདམས་པའི་བཀའ་ཤག་འདི་གིས་བཀའ་བློན་ཁྲི་པའི་བསྐོ་བཞག་བྱེད་དགོས་པ་རེད། དེ་རེད་ཁྱད་པར། དེའི་གི་སྔོན་ལ་བཀའ་བློན་དེ་གྱད་དེ་སྐྱབས་མགོན་རིན་པོ་ཆེ་གིས་ག་རེ་ཟེར་བསྐོ་བཞག་གནང་གི་ཡོད་རེད་པ། ད་ད་ལྟ་མང་ཚོགས་ཀྱིས་བསྐོས་པའི་བཀའ་བློན་ཁྲི་པ་དེ་གིས་ཨ་ནི་ཁོ་རང་གི་འོག་ལ་བཀའ་ཤག་དེ་ཁོ་རང་བསྐོས་ཡ་རེད། དེ་ད་ག་རེད་པ། དཔེར་ན་ང་ཚོ་རྒྱ་གར་ལ་ཆ་བཞག་ན་ཨ་ནི་པི་རའིམ་མི་ནི་སི་ཊར་མོ་དི་ཇི་ཆགས་པའི་ཉི་མ་དེ་ནས་ཨ་ནི་ཁོ་རང་གི་འོག་གི་བཀའ་ཤག་དེ་གྱད་དེ་མོ་དི་ཇི་གིས་བསྐོས་ཡ་རེད་མ་གཏོགས་གཞན་དག་སུས་བསྐོས་ཡ་མ་རེད་པ། འོ་དེ་རེད། པར་ལི་མེན་འགྲོ་སྟངས་ཆ་ཚང་ཅིག་ལས་ཀ་བྱེད་ཀྱི་བསྡད་པ་རེད། ད་ང་ཚོ་དེ་ཞུ་ཨ། པར་ཅིག་བསྟན་ན། མཐོང་འདུག་འུག་པའི་མིག་ཡིན་པ་འདྲ། འདི་མང་གཙོ་ཀ་བ་གསུམ་ཟེར་ཡ་དེ་འདི་རེད། རེད་བ། སྤྱི་འཐུས་ཀྱིས་ཁྲིམས་བཟོ་དགོས་པ་རེད། ད་རྡོག་རྡོག་འདི་རེད། སྤྱི་འཐུས་འདི་ཁྲིམས་བཟོ་ལྷན་ཁང་རེད། སྤྱི་འཐུས་ཀྱིས་ཁྲིམས་བཟོས་པ་དེ་ཨ་ནི་ལག་ལེན་ལ་འཁེལ་མཁན་དེ་འཛིན་སྐྱོང་བཀའ་ཤག་རེད། རེད་བ། བཀའ་ཤག་དང་བཀའ་ཤག་གིས་ཁྲིམས་འདི་ལག་ལེན་བསྟར་ཡ་རེད། མ་གཏོགས་བཀའ་ཤག་གིས་ཁྲིམས་གསར་པ་བཟོ་ཡ་གང་ཡང་ཡོད་མ་རེད་བ། སྤྱི་འཐུས་ཀྱིས་གཏན་འབེབས་བྱས་པའི་ཁྲིམས་གཞི་དེ་གྱད་དེ་འཛིན་སྐྱོང་བཀའ་ཤག་གིས་ལག་ལེན་འཁེལ་ཡ་རེད། ད་འཛིན་སྐྱོང་བཀའ་ཤག་གིས་ལག་ལེན་འཁེལ་ཡ་དང་ཨ་ནི་དེའི་སྒང་ལ་དེ་རེད། བྱས་ཙང་ཡན་ལག་གསུམ་དེ་དེ་སྤྱི་འཐུས་རེད་བ། ཁྲིམས་བཟོ་ལྷན་ཚོགས་བྱས། ཨ་ནི་འཛིན་སྐྱོང་བཀའ་ཤག་བྱས། དེ་ནས་ཁྲིམས་ཁང་། ཁྲིམས་ཁང་། ད་དེ་གྱད་ཀྱི་འོག་ལ་ཨ་ནི་ལས་ཁུངས་མ་ལག་ཡོད་སྟངས་དེ་གྱད་དེ་ཆ་ཚང་རེད། གང་ལྟར་ད་ག་རེ་ཟེར་དགོས་རེད། རྒྱལ་ཁབ་ར་བ་གཅིག་གི་འཛིན་སྐྱོང་གི་ལམ་སྲོལ་ར་བ་ཆ་ཚང་གཅིག་ཡོངས་སུ་རྫོགས་པ་འདི་ད་ལྟ་ཨ་ནི་རྡ་རམ་ས་ལའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཆ་ཚང་གཅིག་འགྲོ་གི་བསྡད་ཡོད་རེད་བ། དེ་རེད། ད་ང་ཚོ་ཞེ་དྲག་གི་དུས་ཚོད་ཅང་སྐྱོ་ས་མ་རེད།